གློ་བུར་རྒྱ་ནག་གིས་ཟིན་པའི་ས་ཁུལ་དུ་ཨ་མི་རི་ཀའི་བྷ་སི་ཀེ་ཊི་བོལ་ཞེས་པའི་སིལ་སྤོལ་གྱི་གྲགས་ཅན་རུ་ཁག་བྷོ་སི་ཊོན་སེལ་ཊིག་སི་གི་ལྷག་དཀར་ཉིན་མོའི་རྩེད་འགྲན་གྱི་ཐད་ཀར་རྒྱང་སྲིང་མཐོང་ཡ་མེད་པ་བཀག་སྡོམ་བྱུང་འདུག་བྷོ་སི་ཊོན་སེལ་ཊིག་སི་རུ་ཁག་གི་རྩེད་འགྲན་རྣམས་ཐང་ཞུན་ཞེས་པའི་རྒྱ་མིའི་བཟོ་ཚོང་ཁང་ཆེན་པོས་དྲ་རྒྱ་སོགས་གཟུགས་མཐོང་བརྙན་འཕྲིན་བསྟན་སའི་རིགས་འདྲ་མིན་ཐོག་ནས་རྒྱ་ནག་གིས་ཟིན་པའི་ས་ཁུལ་ཁག་ཏུ་བསྟན་རྒྱུར་ཨ་སྒོར་ཐེར་འབུམ་ལྷག་གི་གན་རྒྱ་ཡོད་པ་རེད་དེ། རྒྱ་ནག་གིས་ཟིན་པའི་ས་ཁུལ་དུ་བྷོ་སི་ཊོན་སེལ་ཊིག་སི་རུ་ཁག་གི་རྩེད་འགྲན་རྣམས་ད་ནས་བསྟན་རྒྱུ་དུས་ཚོད་ཀྱི་རེའུ་མིག་ནང་མཐོང་གསལ་མེད་པ་བཟོས་འདུག་དེ་ལྟར་ནི། ལྷག་དཀར་གྱི་ཉིན་དེར་སྙན་གྲགས་ཆེ་བའི་ཨ་རིའི་སིལ་སྤོལ་གྱི་རུ་ཁག་བྷོ་སི་ཊོན་སེལ་ཊིག་སི་གི་རྩེད་མོ་བ་ཨེ་ནིས་ཁན་ཊར་གྱིས་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་དང་ལྡན་པའི་སྟོད་གོས་ཤིག་མཆོད་དེ། བོད་ལ་རང་དབང་རང་བཙན་སྤྲོད། བོད་ཀྱི་ས་ཆ་བོད་པའི་རེད་ཞེས་རྒྱ་ནག་གཞུང་ལ་སྐར་མ་2་དང་སྐར་ཆ་46་གི་བརྡ་ལན་གྱི་བརྙན་པར་ཞིག་བཀྲམ་གནང་པའི་དེ་མ་ཐག་ཞིག་ལ་རྒྱ་ནག་ཏུ་བྱུང་འདུག། Under the Chinese government's brutal rule, Tibetan people's basic rights and freedoms are non-existent. བརྙན་པར་དེའི་ནང་དུ་ཨེ་ནིས་ཁན་ཊར་མཆོག་གིས་གསུངས་དོན་ནང་ལ། རྒྱ་མིའི་གཞུང་གི་གདུག་རྩུབ་ཅན་གྱི་དབང་སྒྱུར་གྱི་འོག་ཏུ་བོད་པ་རྣམས་ལ་ཐ་ན་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་སོགས་ཀྱི་རང་དབང་མེད་པ་བཟོས་ཡོད་རེད་ལ། གནས་ཚུལ་རྣམས་བཀག་བོད་པའི་ཕར་འགྲོ་ཚུར་འོང་དམ་དྲག་བྱས། འདས་པའི་ལོ་70་ལྷག་གི་རིང་དེར་རྒྱ་མིས་བོད་པའི་རིག་གནས་ཀྱི་མི་སྣ་དང་རང་དབང་དང་བདེ་དོན་གྱི་ལས་འགུལ་བ་དང་དགེ་འདུན་བཙུན་མ་སོགས་བསྟན་འཛིན་གྱི་སྐྱེས་བུ་རྣམས་བཙོན་ལ་བཅུག་ཡང་ན་བསམ་བློ་བསྒྱུར་བཅོས་གཏང་རྒྱུའི་སློབ་གསོའི་འོག་བཅུག་སྐབས་རེ་སྲོག་ཐོག་བཏང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་བ་ཙམ་གྱིས་འཛིན་བཟུང་བྱས། བོད་ཀྱི་རྒྱལ་དར་འཕྱར་བ་ཙམ་ལ་དོ་དམ་བྱས་པ་སོགས་ཀྱིས་དམ་དྲག་གི་ངང་བོད་པའི་མི་རིགས་དང་རིག་གཞུང་རྩ་མེད་བཏང་གི་འདུག་པས། རྒྱ་མིའི་གཞུང་ལ་ངོ་ཚ་ཞེས་ངས་ལབ་ཀྱི་ཡོད། བོད་པ་རྩ་མེད་གཏང་རྒྱུའི་རྒྱ་མིའི་ངན་ཇུས་འོག་གི་བོད་ནང་གི་སྡུག་པོའི་གོ་རྟོགས་བྱུང་ཐབས་ལ་བོད་པ་150་ལྷག་གིས་སོ་སོ་གསོན་པོར་སྐུ་ལུས་མེར་སྲེག་བཏང་པའི་ལས་འགུལ་ལ་ཞུགས་པ་རེད། དེ་དག་ཤེས་པའི་རྗེས་ལ་ང་ནི་ཁ་ཁ་བསྡད་ཐུབ་ཡ་མི་འདུག་བོད་རིགས་ཕོ་མོ་སྤུན་ཟླའི་རྒྱབ་ཏུ་ངས་ལངས་ནས་བོད་པའི་རང་དབང་གི་འཐབ་རྩོད་ལ་རྒྱབ་སྐྱོར་ཞུ་གི་ཡོད། རྒྱ་མིའི་དམར་ཤོག་ཚོགས་པའི་ལྟ་གྲུབ་ལོ་100་ཙམ་ཕྱིན་པ་རེད་དེ། ནང་པ་སངས་རྒྱས་ཀྱི་བསྟན་པ་དང་ལྟ་གྲུབ་ནི་ལོ་ངོ་སྟོང་ཕྲག་ཕྱིན་པ་ཞིག་རེད། བོད་ཀྱི་མ་འོངས་ཀྱི་ཐག་གཅོད་བོད་པ་ཁོ་ནས་ཐག་བཅད་དགོས་རེད། བོད་ལ་རང་དབང་རང་བཙན་ཐོབ་པའི་རེ་བ་ཡོད་ལ་ཐོབ་ངེས་ང་ལ་ཡིད་ཆེས་ཡོད། གདུག་རྩུབ་ཅན་གྱི་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་དང་རྒྱུག་ཁྱི་ཚོ་ལ་ངའི་བསྐྱར་ཟློས་ཡང་ཟློས་ཀྱི་བརྡ་ལན་ནི། བོད་ལ་རང་དབང་རང་བཙན་སྤྲོད་ཞེས་སོགས་གསུངས་བཞག་དེ་མ་ཐག་རྒྱ་མིའི་དྲ་རྒྱ་ཁག་ཏུ་ཨེ་ནིས་ཁན་ཊར་དང་བྷོ་སི་ཊོན་སེལ་ཊིག་སི་ལ་ཁ་རྡུང་ཚད་མེད་སྤེལ་མཁན་མང་ལ། རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེན་པིན་གྱིས་ཨེ་ནིས་ཁན་ཊར་གྱིས་བོད་དོན་འབྲེལ་ཡོད་ཀྱི་གནས་ཚུལ་ཐོག་ནས་རང་ཉིད་ལ་མིང་གྲགས་སྤེལ་བ་རེད། བོད་ནི་རྒྱ་ནག་གི་ཆ་ཤས་རེད་སོགས་ཁ་ས་པེ་ཅིང་ནས་གསར་འགོད་པར་བརྗོད་སོང་སྟེ། ཁ་ས་དེ་རིང་ཨ་མི་རི་ཀ་ཐེ་བའི་རྒྱལ་སྤྱིའི་གསར་འགྱུར་ནང་ལ་ཨ་མི་རི་ཀའི་བྷོ་སི་ཊོན་སེལ་ཊིག་སི་རུ་ཁག་གི་རྩེད་མོ་བ་ཨེ་ནིས་ཁན་ཊར་གྱིས་ཞི་ཅིན་ཕིང་ལ་གདུག་རྩུབ་ཅན་གྱི་སྲིད་དབང་སྒེར་གཅོད་པ་བོས་པ་དང་། ཨེ་ནིས་ཁན་ཊར་གྱིས་རང་གི་སྙན་གྲགས་བེད་སྤྱོད་བཏང་ནས་བོད་ལ་རང་དབང་རང་བཙན་རྩོད་གནང་པའི་སྐོར་རྒྱ་ཆེ་སྤེལ་གྱི་འདུག་དེའི་བར་ཨེ་ནིས་ཁན་ཊར་གྱིས་ནིའུ་ཡོག་རུ་བོད་པ་ལ་མཇལ་འཕྲད་ཀྱི་ལས་རིམ་ཞིག་བསྐྱངས་པ་མ་ཚད། ལྷག་དཀར་གྱི་ཉིན་ནིའུ་ཡོག་གི་མེ་ཌི་སན་སི་ཀུ་ཝེར་གླིང་གའི་རྩེད་ར་ཆེན་པོར་རྩེད་འགྲན་ལ་ཕེབས་དུས། སྟོད་ལ་བྷོ་སི་ཊོན་སེལ་ཊིག་སི་རུ་ཁག་གི་སྒྲིག་ཆས་མཆོད་པ་གང་ཞིག་ལ་ཞབས་ཞུ་དེར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་རྒྱ་མི་སྒྱུ་རྩལ་བ་པཱ་ཏིའུ་ཚའོ་གིས་སྒྱུ་རྩལ་སྟེང་ནས་བཟོས་པའི་བོད་ཀྱི་རྒྱལ་དར་གྱི་ཚོན་སྣ་དང་Free Tibet་ཞེས་འཁོད་པའི་ཞབས་འཇུག་ཞིག་མཆོད་དེ་ཕེབས་སོང་བས། དེའི་ཐད་ནས་ཡང་བོད་ཀྱི་གནས་སྟངས་ལ་དོ་སྣང་ཆེན་པོ་བྱུང་བཞིན་འདུག་ཨེ་ནིས་ཁན་ཊར་མཆོག་ནི་དགུང་ལོ་29་དང་སྔར་སུའུ་ཙེར་ལན་དུ་འཁྲུངས་པའི་ཏུར་ཀི་གི་མི་རྒྱུད་དང་སྐུ་ཉིད་རང་ཁ་ཆེ་ཆོས་དད་ཅན་ཞིག་རེད་འདུག།